ཆེན་འདི་ནི་འབྲས་ལྗོངས་ནང་གི་ལོ་ངོ་800་ལྷག་གི་ལོ་རྒྱུས་ལྡན་པའི་དུས་ཆེན་རྩ་ཆེན་ཞིག་དང་ཁྱད་པར་ཅན་ཞིག་ཏུ་ངོས་འཛིན་ཞུ་བཞིན་ཡོད་པ་རེད། སྤང་ལྷ་གསོལ་ཞེས་པའི་དུས་ཆེན་དེ་བཞིན་ལོ་ལྟར་བོད་ཟླ་7་པའི་ཚེས་10་ནས་15་བར་འབྲས་ལྗོངས་ཁུལ་གྱི་ནང་པའི་དགོན་པ་ཆེ་ཁག་ཏུ་མི་མང་འདུ་འཛོམས་ཀྱིས་ཡུལ་དེའི་གནས་སྲུང་གངས་ཅན་མཛོད་ལྔ་ལ་བསང་གསོལ་གསེར་སྐྱེམས་དང་ཁྲུས་གསོལ་རབ་གནས་ཕུལ་བཞིན་དགྲ་ལྷ་དཔང་བསྟོད་ཀྱི་འཆམ་འཁྲབ་པ་དང་། དེ་བཞིན་འཛམ་གླིང་ཁྱོན་ཡོངས་སུ་ཞི་བདེ་འཆམ་མཐུན་ཆེད་དུ་ཞབས་རིམ་གསོག་སྒྲུབ་སོགས་གནང་ནས་དུས་ཆེན་སྲུང་བརྩི་ཞུ་སྲོལ་ཡོད་པ་རེད་འདུག། གངས་ཅན་མཛོད་ལྔ་ཡུལ་འདི་ལ་ང་ཚོ་གངས་ཁྲུས་ཟེར་ལབ་ཅིག་གི་ཁྲུས་གསོལ་རབ་གནས་འདི་འདྲ་བྱེད་ཀྱི་ཡོད་རེད། འདི་ནས་ཆུ་ཚོད་9་པ་ལ་འདི་དཀྱིལ་འཁོར་ནང་བཞིན་གང་ག་ཕེབས་ནས། དེ་ནས་ང་ཚོ་ཞལ་ལེན་ཟེར་ལབ་ཅིག་བྱེད་ཀྱི་ཡོད། འདི་ཞལ་ལེན་ཁོ་རང་ཡུལ་ལྷ་གཞི་བདག་ཚོ་ལ་གང་ག་ང་ཚོ་འབྲས་ལྗོངས་ཀྱི་ཡུལ་ལྷ་གཞི་བདག་གང་ཡིན་རུང་ང་ཚོ་འབྲས་ལྗོངས་མིན་པ་འཛམ་གླིང་ནང་ལ་གང་ག་ཞི་བདེ་ཆགས་ཚུལ་ལབ་ཅིག་གི་འདི་འདྲའི་སྨོན་ལམ་ཅིག་བཟང་པོ་བཏབ་དེ་འདྲ་བྱེད་ཀྱི་ཡོད་རེད། སྤང་ལྷ་གསོལ་དེ་བཞིན་འབྲས་ལྗོངས་སུ་ཕྱི་ལོ་1269་ཡས་མས་སུ་བོད་ཁམས་མི་ཉག་གི་རྒྱལ་སྲས་གྱད་འབུམ་སག་ལ་རྒྱལ་སྲིད་སྐྱོང་མཁན་གྱི་སྲས་ཤིག་བྱུང་མེད་སྟབས། ཇོ་བོ་ཤཱཀྱ་མུ་ནེའི་ལུང་བསྟན་ཕེབས་དོན་ལྟར་ཁོང་འབྲས་ལྗོངས་སུ་ཕེབས་ནས། འབྲས་ལྗོངས་ག་བིར་ལུང་ཚོགས་སུ་མོན་རིགས་ཀྱི་དབུ་ཁྲིད་གུ་རུའི་རྣམ་སྤྲུལ་ཐེ་གོང་སྟེག་དང་ཉོ་གོང་ངེལ་རྣམ་གཉིས་ཀྱི་དྲུང་ནས་བྱིན་རླབས་དང་དངོས་གྲུབ་ཞུས་པའི་འབྲས་བུར་ལོ་ཤས་རྗེས་ཁོང་ལ་སྲས་གསུམ་འཁྲུངས་ཡོད་པ་དང་། དེ་ནས་སླར་ཡང་ཁོང་འབྲས་ལྗོངས་སུ་ཐེ་གོང་སྟེག་དང་ཉེ་གོང་ངེལ་རྣམ་གཉིས། དེ་བཞིན་བལ་ཡུལ་འབྲས་མོ་ལྗོངས་ཀྱི་ཡུལ་ལྷ་གཞི་བདག་རྣམས་ལ་བཀའ་དྲིན་རྗེས་དྲན་ཆེད་དུ་ཕེབས་ཡོད་འདུག། སྐབས་དེ་དུས་ལྷོ་བྷོ་ཊི་ཡ་དང་མོན་ལེབ་ཅའི་མི་རིགས་གཉིས་བར་མཛའ་མཐུན་དང་གཅིག་སྒྲིལ་གཅིག་ཕན་གཅིག་གྲོགས་བྱེད་རྒྱུའི་གངས་ཅན་མཛོད་ལྔ་དཔང་པོར་བཞག་སྟེ་མནའ་དམ་བཞག་པའི་ཉིན་མོ་འདི་ལ་སྤང་ལྷ་གསོལ་ཞེས་བསྒྲགས་ཡོད་འདུག། སྤང་ལྷ་གསོལ་ཟེར་དུས་སྐབས་སུ་ད་སྤང་པོ་བཞག་སྤང་བཞག་ནས་ལྷ་གསོལ་བའི་གི་ཉིན་མོ་འདི་ལ་སྤང་ལྷ་གསོལ་གསུང་གི་ཡོད་རེད། ཨ་ནི་འདི་ཁོང་ཚོ་འདི་ཉིན་མོ་འདི་དེ་རིང་ནས་ཕྱིན་ཆད་ང་ཚོ་འདི་ཨ་ནི་ག་རེ་ཟ། གྱད་འབུམ་སག་གི་རིགས་རྒྱུད་དང་ཨ་ནི་ཐེ་གོང་སྟེག་གི་རིགས་རྒྱུད་ལེབ་ཅ་འདི་ཚོ་འདི་ཨ་ནི་ང་ཚོ་ཕ་མ་གཅིག་གི་བུ་ནང་བཞིན་བསྡད་དགོས་རེད་གསུངས་ནས་དམ་བཅའ་བཞེས་པའི་ཉིན་མོ་འདི་ལ་སྤང་ལྷ་གསོལ་ལབ་ནས་གསུང་གི་ཡོད་རེད། སྤང་ལྷ་གསོལ་ནི་འབྲས་ལྗོངས་ཀྱི་ཐུན་མོང་མ་ཡིན་པའི་ཆོས་ཕྱོགས་ཀྱི་དུས་ཆེན་གལ་ཆེ་ཞིག་དང་། དེ་དང་འབྲེལ་བའི་བྱེད་སྒོ་གལ་ཆེ་ཞིག་ནི་དགྲ་ལྷ་དཔང་བསྟོད་ཀྱི་འཆམ་འཁྲབ་རྒྱུ་དེ་ཡིན་འདུག་པ་དང་། འདི་ནི་ཕྱིས་སུ་འབྲས་ལྗོངས་ཆོས་རྒྱལ་སྐུ་ཐོག་གསུམ་པ་ཕྱག་རྡོར་རྣམ་རྒྱལ་གྱིས་དག་སྣང་དུ་གཟིགས་ནས་སྲོལ་བཏོད་པ་ཞིག་ཡིན་འདུག། རྒྱལ་པོ་སྐུ་ཐོག་གསུམ་པ་ཕྱག་རྡོར་རྣམ་རྒྱལ། ཕྱག་རྡོར་རྣམ་རྒྱལ་དེ་གིས་དེའི་སྒང་ལ་དེ་ཁོ་རང་ཚོ་གི་གཉིད་ལམ་ནང་ཤར་ལོ། དེ་དཔང་བསྟོད་དགྲ་ལྷ་གི་འཆམ་དེ་ཁོ་རང་གི་རྨི་ལམ་ནང་ཤར་ལ་བསྟན་དུས་ཀྱི་དེ་དཔང་བསྟོད་དགྲ་ལྷ་གི་འཆམ་དེ་ཁོ་རང་གིས་བཟུང་ཡིན་ཟེར། དེ་ཁོ་རང་གིས་དང་པོ་དེའི་སྒང་ལ་ང་ཚོ་འབྲས་ལྗོངས་ཀྱི་ཕོ་བྲང་དེ་རབ་བརྟན་རྩེ་ལ་ཡོད། རབ་བརྟན་རྩེ་ལ་ཡོད། དེ་འཆམ་དེ་རབ་བརྟན་རྩེ་དགྲ་ལྷ་སྒང་ཟེར་ལབ་དེ་གི་དེ་རབ་བརྟན་རྩེ་ཕོ་བྲང་ནང་ལས་འགོ་བཙུགས་ནས་དེ་འཆམ་དེ་ཚོ་འཆམ་རིམ་པས་ད་ལེའུ་15་ཡོད་རེད། ཡང་དགྲ་ལྷ་དཔང་བསྟོད་ཀྱི་འཆམ་སློབ་ཁྲིད་གནང་མཁན་རྒན་ཡེ་ཤེས་རྡོ་རྗེ་འབྲས་ལྗོངས་པ་ལགས་ཀྱིས། སྤང་ལྷ་གསོལ་དེ་ང་ཚོའི་འབྲས་ལྗོངས་ནང་ཤར་དེ་རྩ་ཆེ་ཤོས་རེད། སྤང་ལྷ་གསོལ་ནི་ང་ཚོ་འབྲས་ལྗོངས་པའི་ཆོས་ཕྱོགས་ཀྱི་དུས་ཆེན་གལ་ཆེ་ཞིག་དང་རྩ་ཆེན་ཞིག་རེད། དུས་ཆེན་འདི་ནི་ལྷོ་མོན་མི་རིགས་ཙམ་མིན་པར་འབྲས་ལྗོངས་ནང་གནས་སྡོད་སྐྱེ་འགྲོ་ཐམས་ཅད་དང་མི་རིགས་ཚང་མའི་བདེ་དོན་ཆེད་དུ་ཡིན་དུས་ཚང་མས་དུས་ཆེན་དེའི་ནང་མཉམ་ཞུགས་གནང་རྒྱུ་གལ་ཆེ་ཡིན་པ་གསུང་གི་འདུག། སྤང་ལྷ་གསོལ་སྲུང་བརྩི་ཞུས་པའི་ཕན་ཡོན་ནི། དུས་ཆེན་འདི་ནི་འབྲས་ལྗོངས་ཀྱི་རྒྱལ་རབས་ལོ་རྒྱུས་དང་ཐད་ཀར་འབྲེལ་བ་ཆགས་ཀྱི་ཡོད་པ་དང་། འབྲས་ལྗོངས་ཀྱི་རྒྱལ་རབས་ལོ་རྒྱུས་མི་ཉམས་རྒྱུན་གནས་ཆེད་དུ་སྤང་ལྷ་གསོལ་དུས་ཆེན་སྲུང་བརྩི་ཞུ་རྒྱུ་གལ་འགངས་ཆེན་པོ་ཆགས་ཀྱི་ཡོད་པ་རེད་འདུག། སྤང་ལྷ་གསོལ་དེ་ད་ག་རང་མ་ཉམས་བྱས་ནས་སྲུང་བ་ཡིན་ན་འབྲས་ལྗོངས་ཀྱི་ལོ་རྒྱུས་དེ་མ་ཉམས་བྱས་ནས་བསྡད་ཀྱི་རེད། དེ་གཅིག་བྱས། ཨ་ནི་འདི་གི་ད་ནང་ལོགས་ལ་ཆོ་ག་དེ་ཡང་གི་གཙོ་བོ་དེ་ཚོ་དེ་ད་ངས་ཞུ་དགོས་མ་རེད། ཚང་མས་ཀྱི་མཁྱེན་མཁྱེན་པ་རེད། ཨ་ནི་གནས་ཚུལ་དེ་ཚོ་དེ་གཙོ་བོ་དེ་འབྲས་ལྗོངས་ཀྱི་ཡུལ་ལྷ་གཞི་བདག་ལ་གསོལ་མཆོད་བྱེད་དུས་སྐབས་སུ་ཨ་ནི་འབྲས་ལྗོངས་ལ་ལོ་རྟག་པར་ཆར་ཆུ་དུས་སུ་ཕེབས་པ། ལོ་ཕྱུགས་རྟག་ཏུ་ལེགས་པ་ལ་ནི་བཀྲ་ཤིས་པ་དང་ཁ་དྲོ་བ་དེ་འདྲས་ཀྱི་ཆེད་དུ་རེད། ཕན་ཡོན་བསམ་གྱིས་མི་ཁྱབ་པ་ཡོད་རེད། ཨ་ནི་གསུང་གི་འདུག། ད་དེ་རྒྱ་ལབ་ནང་ལོགས་ཡང་ད་ག་རང་གསུང་གི་རེད། ཨ་ནི་ག་རེ་ཟ། ལོ་རྒྱུས་ནང་ལོགས་ལ་ད་ག་རང་གསུང་གནང་གི་འདུག། འབྲས་ལྗོངས་དེ་བཞིན་ཕྱི་ལོ་1974་བར་དུ་རང་བཙན་གྱི་རྒྱལ་ཕྲན་ཞིག་ཡིན་པ་དང་། ཕྱི་ལོ་1975་ལོ་ནས་བཟུང་འབྲས་ལྗོངས་དེ་བཞིན་རྒྱ་གར་གྱི་མངའ་ཁོངས་སུ་ཚུད་ནས་རྒྱལ་པོའི་སྲིད་དབང་མཇུག་བསྒྲིལ་ཡོད་འདུག། རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་།